ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ཡང་བསྐྱར་ད་གནས་ཚུལ་བརྙན་ཐུང་འདིའི་བརྒྱུད་བྱས་ད་གནས་ཚུལ་ཚིག་ཁ་ཤས་ཅིག་ཞུ་འདོད་བྱུང་སོང་། ད་ད་ལྟ་ད་འདས་པའི་གི་ཉི་མ་ཁ་ཤས་ཤིག་ནང་ལ་ཡ། ཨ་ནི་ག་སོ་རེད། ད་ང་རང་ཚོ་དེ་ནིའུ་ཡོག་ནིའུ་ཇར་སི། ད་མི་མང་མང་པོ་ཅིག་གིས་ད་དོ་སྣང་བྱས་ཏེ་དང་ད་དུ་བ་ཅིག་འབྲེལ་བ་བྱས་ཏེ་དེ་འདྲ་ཡོང་གི་འདུག་ང་ལ་ཡ་རེད་བ། སྐད་ཆ་དྲི་མཁན་དེ་འདྲ་ཡོང་གི་འདུག་ད་དེའི་ཐོག་ལ་ཅིག་གསུང་ཐུབ་ན་ཡག་པོ་འདུག་ཟེར་མཁན་དེ་འདྲ་མང་པོ་ཅིག་ཡོང་གི་འདུག་ད་ངས་དེ་རིང་འདིར་མང་པོ་ཅིག་ད་མི་ཚེ་ཞུ་ཡས་གང་མེད། གསར་བ་གསར་བ་གང་ཞུ་ཡས་གང་མེད། ད་ལྟ་ངས་ཀྱི་ང་ཚོ་གི་མཐོང་བསྡད་ཡ་གི་ད་ང་ད་ཅིག་སྤྱི་ཚོགས་ནང་ལ་བྱུང་བསྡད་ཅིག་ངས་ཞུ་གི་ཡོད་རེད་བ། ད་དཔེར་ན་དང་པོ་དེ་ཁ་སང་། ད་དེ་འདྲ་ཞིག་རེད། དང་པོ་དེ། ད་ལྟའི་གི་རྡ་རམ་ས་ལ་ནང་ལ་ཡ། ང་རང་ཚོ་གི་དེ་ནི་དབུས་བོད་མི་སྒྲིག་འཛུགས་ཟེར་ན་མི་འདུག་བཙན་བྱོལ་གཞུང་ཟེར་ན་མི་འདུག་ད་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་གྱི་ད་གང་ལྟར་བོད་བསྟན་པ་ཆབ་སྲིད་དོན་དག་ལ་བཙུགས་བཞག་པའི་གི་དེ་འདྲའི་གི་སྡིངས་ཆ་གལ་ཆེན་པོ་ཅིག་བཞག་བཞག་རྒྱུ་འདི། དེའི་ཐོག་ལ་ཡ་ད་ང་རང་ཚོ་བོད་མི་གི་ད་འཛམ་གླིང་སྤྱི་དང་མཐུན་པའི་གི་ད་འགྲོ་སྟངས་ཀྱི་ཐོག་ནས་དམངས་གཙོ་གསོལ་རས་གནང་ནས། ད་ང་ཚོ་འདི་ལ་ཡ་ལག་ལེན་བསྟར་ནས་ལོ་མང་པོ་ཅིག་ད་འགྲོ་བཞིན་པ་རེད། དེ་འདྲའི་ཅིག་ལ་སྐྱབས་མགོན་རིན་པོ་ཆེ་གིས་ད་གང་ལྟར་ཁ་སང་ངས་རྟག་པར་ཞུ་བསྡད་ཡ་དེ་ད་གང་ལྟར་བོད་མིའི་སྒྲིག་འཛུགས་དེ་ཧྲ་ཏག་ཏག་བྱས་ནས་གང་ལྟར་ཟམ་གདོང་རིན་པོ་ཆེ་བར་དུ་མར་གསོལ་རས་གནང་། ཟམ་གདོང་རིན་པོ་ཆེ་གིས་2011ལ་མར་གསོལ་རས་གནང་ནས། ད་2021ལ་ཡ་གསབ་རེས་ཚད་མེད་བཏང་ནས། རེད་བ། གཏོར་བཤིག་རོ་ར་ཞིག་བཏང་རྗེས་ད་གང་ལྟར་དམངས་གཙོའི་སྦོ་ལུགས། བོད་མིའི་སྒྲིག་འཛུགས་ཀྱི་བྱེད་སྟངས་ལས་སྟངས་སྦོ་ལུགས་བྱས་ད་གང་ལྟར། ད་དེ་རིང་གནད་དོན་གཉིས་ཀྱི་ཐོག་ནས་ངས་ཞུ་ཡ་དེ་བོད་མིའི་སྒྲིག་འཛུགས་ཀྱི་སྦོ་ལུགས་དང་དམངས་གཙོ་སྦོ་ལུགས་བཅུག་ཡ་ཅིག་ད་ག་ནས་2021ལྟ་ཁུངས་འདི་ཁུངས་མེད་པ་བཟོ་ཡ་ཞིག་ངས་འདི། ད་སུ་རེད་ཟེར་ན་བློ་བཟང་སེང་གེ་རེད་ཤག་རེད་བ། ད་འདི་ཡིན་པ་དེ་ངས་དེ་རིང་གནད་དོན་འདི་གཉིས་ཐོག་ནས་ངས་མར་ཞུས་པ་ཡིན་ན། ད་བོད་མིའི་སྒྲིག་འཛུགས་སྦོ་ལུགས་ད་ནི་ངས་ཁ་སང་ཞུས་པ་ནང་བཞིན་གྱི་བརྙན་ནས་མར་བཏོན་ཞིག་ངས་ཞུས་ཡོད་བ། རྒྱལ་བ་རིན་པོ་ཆེ་གི་སྐུ་མདུན་ནས་བཅའ་ཁྲིམས་རིན་པོ་ཆེ་བཞག་ན་བཞག་བཞག་པ་ནང་བཞིན་བྱས་ནས་འདི་ལ་ཡ་བརྩི་བཀུར་ཞུ་གི་ཡིན། རྦད་དེ་དམངས་གཙོའི་ཀ་བ་གསུམ་ལ་ཡ་བརྩི་བཀུར་ཞུ་གི་ཡིན། དམངས་གཙོ་ཚད་ལྡན་པ་བྱེད་ཀྱི་ཡིན་ཞེས་ལབ་པ་འདི་ལ་ཡ་ད་ལག་ལེན་བསྟར་གྱི་ཡིན་ཟེར་ནས་ཅིག་ཞུས། དེ་ནས་དབུ་མའི་ལམ་གྱི་ཐོག་ལ་ཡ་ཞུ་བ་བྱེད་ཀྱི་ཡིན་ཟེར་ནས་གང་ལྟར་རྦད་དེ་ནས་ཅིག་ཞུས་པ་རེད། རེད་བ། ད་ཁ་སང་ཁོ་རང་གི་མཉམ་དུ་ལ་ཕྱག་ལས་གནང་མྱོང་མཁན། ཁོ་རང་གི་གྲོགས་མཆོག་ཟེར་ན་མི་འདུག་ད་གང་ལྟར་ང་རང་ཚོ་བོད་ཀྱི་རྒྱ་གར་ལ་གནས་བཞུགས་ད་ལྟ་ང་ཚོ་སྲིད་སྐྱོང་ལངས་མཁན་གྱི་འོས་མི་བཀྲ་ཤིས་དབང་འདུས་ལགས་ཀྱིས་གསུངས་པ་ནང་བཞིན། བློ་བཟང་སེང་གེ་དེ་མི་དེ་ག་པར་ཕྱིན་པ་ཡིན་ན་རྙོག་དྲ་ཏག་ཏག་རྙོག་དྲ་ཁོ་ན་ཆགས་བསྡད་ཅིག་ཡོང་གི་རེད་ཟེར། མང་པོ་ཅིག་པའི་དུམ་བུ་བཏང་ཕྱིན་ཡོད་ཟེར། སྔན་མ་ཆུ་བཞི་སྒང་དྲུག་དུམ་བུ་བཏང་དང་། ད་ག་ནང་བཞིན་དེ་ནི་ད་གཞོན་ནུ་ནང་ལ་ཅིག་རེད། ད་མང་པོ་ཅིག་པའི་རྙོག་དྲ་མང་པོ་ཅིག་ཆགས་ནས་ཕྱིན་པ་རེད་བ། ཆུ་བཞི་སྒང་དྲུག་དུམ་བུ་བཏང་དང་། འདི་གི་ཚང་མ་ལ་ག་ད་ཞིག་གསུངས་ཡོང་གི་འདུག་ད་ད་ག་གསལ་པོ་ཞིག་ཆགས་སོང་ཨ། ད་ད་ལྟའི་གི་2011ལ་ཁོ་རང་ཡར་སླེབས་ནས་ཁས་ལེན་ཞུ་བོ་དམ་བཅའ་ཞུ་བོ་བྱས་ནས་ཡོང་རྒྱུ་འདི་གི་ད་བོད་མིའི་སྒྲིག་འཛུགས་འདི་རྦད་ཁོ་རང་སྦོ་ལོག་བྱུང་སོང་ཨ། ད་སྔན་མ་2011གོང་ལ་ཡ། དངོས་གནས་ཅིག་ད་སྐད་ཆ་ཁ་ཐུག་ཞུས་པ་ཡིན་ན་དངོས་གནས་ཅིག་ད་ད་ལྟའི་གི་སྲིད་སྐྱོང་རྒྱབ་ལོགས་ལངས་བྱས་ཅིག་མདོ་སྟོད་ཀྱི་མི་ཕྱོགས་ཁ་ཤས་ཅིག་མངའ་རིས་ཀྱི་མི་ཁག་ཅིག་ད་དབུས་གཙང་ནང་ལ་མི་གཅིག་ཀླད་སྟོང་དེ་འདྲ་ཁག་ཅིག་འདུག་བ། སྙིང་རྗེ་ཁ་སྐད་མགོ་མ་ཚོས་ནས་ཅིག་ད་ངོ་མ་ཆོད་འགྲོ་མཁན་དེ་འདྲ་འདུག་བ། འོ་དེ་འདྲས་མ་གཏོགས་ཅིག་གི་ཤུགས་ཆེ་ད་དབུས་ད་མདོ་སྟོད་ཀྱི་ཕྱོགས་ནས་ཡོང་བསྡད་མཁན་གྱི་ད་མང་ཆེ་བ་ཅིག་བོད་ནས་གསར་བ་འབྱོར་མ་ཐག་དེབ་ལྗང་ཁུ་ཡང་མ་སྤྲད་མཁན། ནམ་རྒྱུན་དུ་བ་ལ་ཅིག་ཁ་སྐད་མ་བྱེད་མཁན་དོལ་རྒྱལ་དང་འབྲེལ་བ་ཡོད་དེ་བ་ཅིག་ཁྲ་ཁྲ་པར་བསྡད་བསྡད་མཁན་དེ་འདྲ་མང་པོ་ཅིག་བློ་བཟང་སེང་གེ་ཁོང་ཚོའི་རྒྱབ་ལོགས་ལངས་ནས་ད་འཁྲབ་ཀྱི་འདུག་བ། ད་ད་ལྟའི་གི་ནིའུ་ཡོག་ནང་ལ་ཡ། ད་གསལ་པོ་ཞུ་བ་ཡིན་ན། དེ་ད་ལྟ་མདང་དགོང་ད་ཟེར་བ་རེད་བ། ད་ད་ལྟ་དེ་སྲིད་སྐྱོང་ཁོ་རང་ད་སྲིད་སྐྱོང་ཟེར་གི་མ་བློ་བཟང་སེང་གེ་ཁོ་རང་དང་། དེའི་མཉམ་དུ་ལ་བཀའ་བློན་ཟུར་པ་དེ་གི་དེ་ད་དེ་ཡོང་། ལྷག་པར་དུ་ད་ལྟའི་གི་ཨ་མི་རི་ཀའི་གི་དོན་གཅོད་སྐུ་ཚབ་དོན་གཅོད། ལས་ཐོག་སྐུ་ཚབ་དོན་གཅོད་ཡང་དེ་རིང་ཁོ་ཚོ་མཉམ་དུ་ལ་ད་སྐུ་བགྲེས་ཤིག་སླེབས་སོང་ཨ། ད་བསམ་བློ་ཞིག་བཏང་ད། ལས་ཐོག་སྐུ་ཚབ་དོན་གཅོད་དེ་གི་བོད་མི་སྒྲིག་འཛུགས་ཀྱི་སྐུ་ཚབ་རེད། རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ཡིན་ཟེར་གྱི་ཡོད་རེད། དེ་འདྲ་ཅིག་གི་ད་ཕྱོགས་ལྷུང་ཕྱོགས་འཐེན་ནང་ལ་ཡ་འཛུལ་ནས་ད་འཁྲབ་མཉམ་དུ་འཁྲབ་ཀྱི་འདུག་བ། ད་ག་བ་སླེབས་སོང་སྐད་ཆ་དེ། ངས་ནམ་རྒྱུན་ནས་ཞུ་གི་འདུག་བ། ང་ཚོའི་གི་མི་དེ་སྤྱི་ཚོགས་ནང་ལ་ཡ་མི་མགོ་སྐོར་བཏང་བྱས་མི་ཁྲམ་པ་བཤད་དེ་ད་ག་ད་མགོ་སླེབས་མཁན་དེ་སྐུ་ངོ་སྐུ་ངོ་ཟེར་ནས་མགོ་ལ་ཡ་སླེབས་པ་རེད། མི་དེ་གས་དེ་ང་ཚོ་མི་མང་གིས་ཧ་གོ་དགོས་ཤིག་ད་དཔེ་གལ་ཆེན་པོ་རེད་ཤག་རེད་བ། ད་སྐུ་ཚབ་དོན་གཅོད་ཀྱི་མིང་ཅིག་འཁྱེར་ནས། ད་ཕྱོགས་ལྷུང་གི་ཕྱོགས་ལྷུང་ནང་ལ་ཡ་འཛུལ་ནས་འཁྲབ་པ་ཡོང་གི་འདུག་བ། འདི་བོད་མི་སྒྲིག་འཛུགས་སྐུ་ཚབ་ཅིག་རེད་ད། ད་ག་བ་སླེབས་སོང་ང་ཚོ་རེད་བ། འོ་འདི་ང་ཚོ་མི་མང་དང་པོ་ངས་འདི་འདྲ་ཞིག་མཚམས་བཞག་གི་ཡིན། འདི་ལ་རེད་བ། འདིའི་སྐོར་འདི་འདོད་ཀྱི་མ་གཏོགས་ཞུ་གི་མེད། ད། བློ་བཟང་སེང་གེ་སླེབས་ནས་བྱས་ནས་གཅིག་སྒྲིལ་བྱས་ཏེ་རྒྱལ་བ་རིན་པོ་ཆེ་གིས་ད་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བ་ཅིག་གང་ལྟར་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་རྗེས་ལ་ཡ་བྱུང་བཞག་པའི་གི་ད་ད་ལྟ་བར་དུ་བྱུང་མ་མྱོང་ཡ་ཟེར་བ་ད་དེའི་རྗེས་ལ་ཡ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་ཆེན་པོ་མཆོག་གི་མཚན་ཐོག་གི་འོག་ལ་དེའི་གི་ད་ མཚན་ཐོག་གི་འོག་ལ་དངོས་གནས་བོད་ཆོལ་ཁ་གསུམ་པའི་གཅིག་ཏུ་སྒྲིལ་བ་ཅིག་ང་རང་ཚོ་པའི་ཁ་སྟབས་སྐྱོ་བོ་བཙན་བྱོལ་ཆགས་ནས་བསྡད་ཡོད་ན་ཡང་། རྒྱ་མི་ཡིན་ན་མིག་ན་དགོས་ཡ་ཅིག་བོད་ཆོལ་ཁ་གསུམ་ཟེར་ནས་གཅིག་ཏུ་པའི་སྒྲིལ་དགོས་ཡ་ཅིག་དེ་འདྲ་ཅིག་ད། སྐྱབས་མགོན་རིན་པོ་ཆེ་མཚན་ཐོག་འོག་ནས་བྱུང་ཡོད་རེད། ད་འདི་2011ནས་མར་ཡོང་ད་ལྟ་བར་ད་2016ནས་མར་ཡོང་ཅིག་ག་ཚད་གཏོར་བཤིག་ཚད་མེད་བཏང་བ་རེད། ད་ངས་འདི་བློ་བཟང་སེང་གེ་ཡིན་ཞེས་ངས་གསལ་པོ་ལབ་ཀྱི་ཡོད། བློ་བཟང་སེང་གེ་དང་དེའི་རྒྱབ་ལོགས་བསྡད་མཁན་ད་སྐལ་རྡོར་ཨོ་འདི་གི་ད་གང་ལྟར་ཁྱེད་རང་ཚོ་གི་འཁྲབ་པ་རེད་བ། ད་སྐལ་རྡོར་འདི་ག་རེ། མི་ལྐུགས་པ། སྐད་ཆ་བཤད་མ་ཤེས་མཁན། འཇོན་ཐང་མེད་མཁན། ག་གེ་མེད་མཁན་མི་ལྐུགས་པ་ཅིག་ད་སྲིད་སྐྱོང་ལ་ཡང་བླངས་པ་རེད། དེ་བླངས་དགོས་ཡ་རྒྱུ་མཚན་དེ། བློ་བཟང་སེང་གེ་ཁོ་རང་ཡི་གེ་ད་རྐུབ་བཀྱག་སྒང་ལ་བསྡད་ནས་མར་བབས་སྙིང་མ་བྲོ་བ། ད་འདི་པས་ཡང་བསྐྱར་པས་ད་མུ་མཐུད་ནས་བསྡད་སྙིང་བྲོ་བས་ད་ར་ཤ་ཡི་པུ་ཊིན་འདྲ་བོ་བྱས་མར་རང་འཇགས་བསྡད་སྙིང་བྲོ་ཡ་གི་ད་ག་དེ་རེ་བྱས་བྱས་གང་ལྟར་ད། རྐུབ་བཀྱག་ཟིན་ཡ་གི་ཆེད་དུ། མི་ལྐུགས་པ་ཞུ་བ་སྐལ་རྡོར་ཡར་བླངས་པ་རེད། སྐལ་རྡོར་ཟེར་མཁན་མི་དེ་ག་འདྲ་ཅིག་རེད། ང་ཚང་མས་ཧ་གོ་གི་རེད་བ་ད། གསལ་པོ་ཞུ་གི་རེད་བ། ཨ་རི་དོན་གཅོད་བྱས་པའི་སྐབས་ལ་ཡ་ཁྱུག་ཟེར་མཁན་ལོ་གསུམ་བཞི་ཅིག་མ་གཏོགས་བྱས་ཡོད་མ་རེད། ཁུངས་འཁྱོལ་མ་སོང་ཨ། ག་གེ་འཇོན་ཐང་མེད་མཁན་སྐུ་མདུན་སྐུ་པར་མར་ཕབ། མ་བིན་རོ་འདྲ་བོ་བཤད། ད་མི་མང་མགོ་སྐོར་ད་སྐལ་རྡོར་ཡར་བླངས་པ་རེད་བ། སྐལ་རྡོར་གྱིས་བླངས་ཡག་གི་ཆེད་དུ། ད་བློ་བཟང་སེང་གེས་ག་རེ་བྱས་སོང་། བོད་མིའི་སྒྲིག་འཛུགས་གཏོར་སྟངས་དེ་ག་རེ་བྱས་སོང་ཟེར་ན། དཔེ་དེ་བོད་མི་ལས་བྱེད་ཀྱི་ལོ་མང་རིང་ལ་ཞབས་ཞུ་ཞུ་བསྡད་མཁན་ལས་བྱེད་དཔེ་དེ་རྒན་གྲས་ཡག་པོ་དེ་ཚོ་ཡང་དཔེ་ད་ཕར་ཚུར་སོ་སོ་དགའ་མ་དགའ་གི་ཐོག་ནས་ད་གནས་དབྱུང་བཏང་ནས་ཕར་ཚུར་དཔེ་ད་ཐག་རིང་པོར་བཏང་ནས་ལས་ཀ་དཔེ་ཁྱོན་ནས་འབྲེལ་བ་མེད་ས་དེ་ལ་བཏང་། ད་ཨ་ལས་དཔེ་བཞག་ན། བཙོན་ཟུར་ཁ་ཚ་དེ་ང་ཚོ་ངག་དབང་ཆོས་འཕེལ་མངའ་རིས་པ། ཟློས་གར་དབུ་འཛིན་ཟློས་གར་འགན་འཛིན་ཉིན་ཤས་བཞག་སོང་ང་། ཁོ་ལ་ཡང་རྒྱ་གར་གྱི་ནང་བསྡད་ཀྱི་ལས་ཀ་བྱེད་ཆོག་ཡ་གི་ཤོག་གུ་མེད་བ། དེབ་ལྗང་ཁུ་ཡོད་ཀྱང་ཁྱོན་སྤྲད་མི་འདུག་བ། དེ་སང་ཨ་མི་རི་ཀ་བསྡད་རེད། སི་རི་ཨ་མི་རི་ཀ་སི་དེབ་ལྗང་ཁུ་ཁྱོན་ནས་སྤྲད་ཁོ་རང་མི་འདུག་བ། ཁོ་བཙོན་ཁང་ནང་ནས་མར་ཐོན་པའི་སྐབས་ལ་ང་ཚོ་བོད་པ་ཚོ་གི་བོད་མི་སྒྲིག་འཛུགས་དང་ད་ICT་དང་ཚོགས་པ་མང་པོ་ཅིག་གི་སྒེར་ད་སྤྱི་སྒེར་མང་པོ་ཅིག་གིས་ཁོ་དོན་དག་ལ་སྐད་ག་ཚོད་བརྒྱབ་རེད། ཁོས་མར་ཐོན་ནས་རྒྱ་མི་ལ་ཐོ་ཆེ་ལབ་ཡོད་རེད་ད། མི་དེ་འདྲ་ཅིག་མི་ཐབས་ཆག་དེ་འདྲ་ཅིག་རེད་བ། བློ་བཟང་སེང་གེས་ཁོ་རང་གི་འོས་ཐོབ་ཡག་གི་ཆེད་དུ་ཁོ་རང་གི་གྲོགས་པོ་འོས་ཐོབ་ཡག་གི་ཆེད་དུ་མངའ་རིས་ཀྱི་འབྲོག་པ་མི་ཁ་ཤས་ཤིག་ལྐུགས་པ་དེ་འདྲ་ཁ་ཤས་ཤིག་ད་མགོ་སྐོར་ཡག་གི་ཆེད་དུ་ད་མངའ་རིས་ཀྱི་མི་ཅིག་བཞག་ཡོད། ད་ཟློས་གར་ལ་བཞག་པ་རེད། ད་དེ་ནང་ནས་མངའ་རིས་མི་ཁ་ཤས་ལྐུགས་པ་ཁ་ཤས་ཐོན་སེ་ཐོན་ཡོང་གི་འདུག་བ། དེང་སང་འབྲོག་པའི་མི་ཁ་ཤས་ཤིག་ལྐུགས་པ་དེ་འདྲ་འདུག་བ། ཀླད་སྟོང་དེ་འདྲ་འོ་དེ་འདྲ་མར་ཐོན་ཞིག་ད་འདིའི་དཔེ་དེ་བཞག་ཙང་འདི་ལ་དཔེ་ད་ཐོན་ཡོང་གི་འདུག་བ། ད་དཔེ་འདི་ནང་བཞིན་ད་ལྟ་དཔེར་ན། པད་མ་འབྱུང་གནས་ངས་རྟག་པར་ཞུ། པད་མ་འབྱུང་གནས་ཨ་ཅཱརྱ་ཞིག་པོ་འདི་གས་འདི་ཁྲིམས་ཞིབ་པ་ལ་བསྐོ་ཡ་བྱས་རེད་བ། རེད་བ། ཆོས་སྐྱོང་དབང་ཕྱུག་གཅིག་རེད་ཟེར་གི་འདུག་བ། འོ་འདི་གས་འདི་ཁྲིམས་ཞིབ་པ་ལ་ཁྲིམས་ཞིབ་པ་ནང་བཞག་ཡ་བྱས། ད་འདི་གས་འདི་མངའ་རིས་མི་མགོ་སྐོར་བཏང་གི་ཡོད་རེད་བ། དོན་དག་ཡིན་ངེས་དེ། འདི་མགོ་འོས་རག་ཡ་གི་བྱས་འདི་མགོ་སྐོར་བཏང་བྱས་ག་ད་དེ་འདྲ་བྱས་ད་ལམ་འགྲོ་མ་རྒྱུག་པ་རེད་བ། དོན་དག་ཡིན་ངས་རྟག་པར་ཞུས་ཏེ་བློ་བཟང་སེང་གེ་ཁོ་རང་སྲིད་སྐྱོང་གི་ཊརམ་རྫོགས་ན་ཡ་ད་དུང་མུ་མཐུད་ནས་པའི་ཁྲིམས་ཀྱི་སྒང་ལ་ཡ་བསྡད་བྱས་ཁོ་རང་ལས་ཀ་བྱས་ཡ་རྩིས་རྒྱག་སོང་ཨ། ད་རྒྱལ་བ་རིན་པོ་ཆེ་འགྲན་ཟླ་རྒྱལ་བ་རིན་པོ་ཆེ་དང་འགྲན་ཟླ་དཔེ་དེ་འགྲན་བསྡུར་བྱེད་ཀྱི་འདུག་བ། སྐད་ཆ་ཁ་ཐུག་བཤད་ན་ཁ་ནས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ཞེ་པོ་ཅིག་དཔེ་གཅིག་གི་བཀའ་དྲིན་རྗེས་དྲན་ཡིན་ལབ། བཀའ་དྲིན་རྗེས་དྲན་གྱི་ལོ་དེ་ཁོ་རང་གི་བཀའ་དྲིན་རྗེས་དྲན་གྱུར་སོང་ཨ། ག་རེ་བྱེད་ཐ་མ་དེ་ག་རེ་བྱས་སོང་མཐོང་ད་མཐོང་གི་ར་མི་མང་གིས། ཁོས་རྒྱལ་བའི་བཀའ་དྲིན་རྗེས་དྲན་ཟ་ག་ཅིག་མ་གཏོགས་ཁོ་རང་སྡིངས་ཆ་བསྐྲུན་ནས་ག་ས་ག་ལ་འཁྱམ་འཁྱམ་ག་ཕྱིན་ཞིག་ག་ད་དངུལ་བསྡུ་ག་འགྲོ་གི་འདུག་བ། འདི་དངུལ་དེ་ཁ་ཉོ་ནས་ད་ད་ལྟ་བཀའ་ཟུར་ཚོ་དེ་ནིའུ་ཡོག་ལ་ཡོང་བྱས་དངུལ་སློང་རྒྱག་ཡོང་བ་རེད་བ། མི་མང་གིས་དཀའ་ལས་ཚད་མེད་བརྒྱབ་ནས་དངུལ་སྙིང་རྗེ་ཁ་སོ་སྣ་སོ་བསགས་ཤིག་འདི། ད་དེ་ད་ལྟ་བཀའ་བློན་ཟུར་པ། ག་གེ་མེད་མཁན་མི་ཀླད་སྟོང་དེ་ཚོ་གཅིག་དང་ད་སྲིད་སྐྱོང་ཁོ་རའི་རྐུབ་ལ་བྱུག་པ་རེད་བ་ད། བློ་བཟང་གི་རྐུབ་ལ་བྱུག་ཡོང་གི་འདུག་བ། ང་ད་སྐད་ཆ་གོ་ཡ་ཅིག་གདན་ལོས་ག་ཚད་ཡིན་མེད་ག་ཁྲི་བརྒྱད་སུ། སྟོང་ཕྲག་80་ཡ་རང་ཅིག་ད་འབུམ་གཅིག་མན་ཅིག་རྐུབ་ལ་བྱུག་སོང་བ་ད། དེ་རེད་ད་ག་ད། འགྲོ་སོང་བཏང་མ་ཤེས་ན་དེ་རེད། དཀའ་ལས་རྒྱབ་རྒྱབ་སོ་སོ་གི་ཁྲག་སོགས་རྣག་སོགས་ནི་ད། བསོད་ནམས་བསགས་ཡ་ཡོད་ས་ལ་ད། རྣག་དང་ཁྲག་བསགས་ཡོང་གི་འདི་རེད་ད་ག་ད་རེད་བ། འགྲོ་སྟངས་མ་ཤེས་ན་འདི་རེད་ད་ག་ད་རེད་བ། ད་དེ་རིང་ང་དང་པོ་དེ་རེད་ཅིག་ཞུ་གི་ཡིན། 2011་གི་གོང་ལ། ང་ཚོ་དངོས་གནས་ད་ཁྱོན་ནས་བོད་མི་སྒྲིག་འཛུགས་ཀྱི་རྒྱལ་བ་རིན་པོ་ཆེ་གི་བཙན་བྱོལ་གཞུང་བཙུགས་བྱས་འདིའི་འོག་ལ་འགྲོ་ཤག་ཤག་རེད། ལས་ཀ་བྱས་ཤག་ཤག་རེད། གཅིག་ཚང་མ་ལོ་གཅིག་ལས་པའི་བརྩི་བཀུར་ཞུ་ཤག་ཤག་རེད། དོགས་པ་རྣམ་རྟོག་ཡོད་མ་རེད། དེ་ལ་ཡང་ཆོལ་ཁ་ཆོས་སྡེ་གི་རྙོག་དྲ་ཁོ་རང་ཡོད་མ་རེད། རེད་བ། ད་དང་པོ་དེ་ལ་དཔེར་ན་བཞག་པས་ན་ཤུགས་ཆེ་དེ་སྔས་མ་དཔེ་ད་མི་དྲག་ཏུ་ཡོང་དེ་ངས་ས་མང་ཆེ་བ་ཅིག་ད་མདོ་སྟོད་ཀྱི་ཕྱོགས་དཔེ་མང་པོ་ཡོད་རེད། ངས་དེ་ལ་མིང་ཅིག་མར་བགྲང་གི་ཡིན་རེད་བ། སྐར་མ་ཁ་ཤས་དུས་ཚོད་བཏང་རྗེས། དང་པོ་དེ་ལ་བཀའ་ཟུར་སྐུ་ངོ་བཀའ་ཟུར་སྐལ་བཟང་ཡེ་ཤེས་ལགས། རྫིའུ་ཚང་བསོད་ནམས་སྟོབས་རྒྱལ་ལགས། རེད་བ་ང་ཚོ་ད། དེ་ནས་རྣམ་འཕེལ་ཚང་བློ་བཟང་སྦྱིན་པ་ལགས། བཀའ་ཟུར་མདོ་སྔགས་བསྟན་འཛིན་ལགས། ཨ་ནི་བདེ་སྲུང་དྲུང་ཆེ་ཟུར་པ་བྱམས་པ་སྐལ་ལྡན་ལགས། ད་ག་ནང་བཞིན་ཨ་ནི་བདེ་སྲུང་དྲུང་ཆེ་ཟུར་པ་བློ་བཟང་ཚུལ་ཁྲིམས་ལགས། ཨ་ནི་འོས་བསྡུ་འགན་འཛིན་ཟུར་པ་བཟང་པོ་ལགས། བཀའ་ཟུར། སྐུ་ངོ་བཀའ་ཟུར་རྒྱ་བློ་གྲོས་རྒྱལ་མཚན་མཆོག་འདི་རྒྱ་རིན་པོ་ཆེ་རེད་བ། ད་ག་ནང་བཞིན་ཧ་ལས་རེད་ད་ཟམ་གདོང་རིན་པོ་ཆེ། དེ་ནི་སྤྱི་འཐུས་ཚོགས་གཞོན་ཟུར་པ་ཏྲེ་ཧོར་ཚེ་དབང་འཕྲིན་ལས། གདོང་ཐོག་རིན་པོ་ཆེ་བསྟན་པའི་རྒྱལ་མཚན། ཨ་ནི་སྒར་པ་ཐུབ་བསྟན་ལེགས་བཤད་ད་ལྟ་ང་ཚོ་འདི་རེད་བ། ཡི་གེ་སྐུ་སྲུང་ཟུར་པ་ཅིག་ད་ལྟ་འདི་ད་ལྟ་ཆུ་བཞི་སྒང་དྲུག་གསར་པའི་གི་ད་འདི་རེད་བ། རྡ་རམ་ས་ལ་ཆུ་བཞི་སྒང་དྲུག་གསར་པའི་གི་ཚོགས་གཙོ། མདོ་སྟོད་རེད། ཨ་འབྲུག་མགོན་པོ་བཀྲ་ཤིས། འབའ་བ་ཡེ་ཤེས། དེ་ནས་ཆབ་མདོའི་དྲུང་ཡིག་དཀོན་མཆོག་རྡོ་རྗེ། གཞུང་ཞབས་ཟུར་པ་དང་ཆབ་སྲིད་བཙོན་ཟུར་ཤར་རྫ་དགའ་ཁ། ཤེས་རིག་དྲུང་ཟུར་ཕྱག་མཛོད་དང་བསོད་ནམས་རབ་བརྟན། ཁྲིམས་ཟུར་པ་ཨ་མྱེས་དང་ཐུབ་བསྟན་བཀྲ་ཤིས། ཆོས་རིག་དྲུང་ཟུར་དགའ་བྱེད་ཁམས་པ་རེད། དགའ་བྱེད་ཨ་ནི་དགའ་བྱེད་ཁམས་སྤྲུལ་རིན་པོ་ཆེ། ངོ་ད་ཧ་ལས་པ་རེད་བ། ཆོས་དོན་དྲུང་ཆེ་དངོས་གནས་ཧ་ལས་པ་རེད། ཁོ་རང་ཚང་མས་དཔེ་ཞེ་པོ་ཅིག་བརྩི་གི་རེད། དེ་འདྲའི་གི་དཔེ་ཆོལ་ཁ་ཆོས་རིག་གི་སྐད་ཆ་ཁོ་རང་ཡོད་མ་རེད། རྩ་བ་ཉིད་ནས་རེད་བ། ཨ་ནི་ཁྲིམས་ཞིབ་པ་ཟུར་པ་བྲག་གཡབ་གྲོང་རེ་ཚང་བློ་བཟང་མཁས་གྲུབ། ནང་སྲིད་དྲུང་ཆེ་ཟུར་པ་བཀྲ་ཤིས་སྟོབས་རྒྱལ་ལགས། བལ་ཡུལ་དོན་གཅོད་ཟུར་པ་ཁམས་ཤིས་ཚང་བཀྲ་ཤིས་རྣམ་རྒྱལ་ལགས། ནང་སྲིད་ལས་བྱེད་གཞིས་འགོ་ཟུར་པ་རེ་དགའ་རྡོ་རྗེ། ལས་བྱེད་ཟུར་པ་ཚ་བ་དཔའ་ཤི་འཕྲིན་ལས་འོད་ཟེར། ཨོ་ད་ལྟའི་མི་ནི་སོ་ཊ་ཡོད་བསམ་འདུག་ཁོ་རང་ཡང་ཚ་ཤ་བཞག་ན། ཨ་འབྲུག་ཚང་དྲུང་ཡིག་ཆབ་མདོ་བ། དྲུང་ཡིག་བློ་ལྡན། སྒར་ཚབ་ཟུར་པ་འབའ་བ་སྐལ་བཟང་རྒྱལ་མཚན། ད་ང་ཚོ་འདིར་བ་ག་སོ་རེད། ད་ང་ཚོ་ད་ལྟ་རྒྱ་བོད་འབྲེལ་མོལ་གྱི་ཧ་ལས་པ་རེད། ཁོ་རང་དེ་ནས་སྐོར་རྩ་བ་ཉིད་གནང་མི་འདུག་བ། ལས་བྱེད་ཟུར་པ་ད་དེང་སྐབས་མི་ནི་སོ་ཊ་ཡོད་ས་ལས་བྱེད་ཟུར་པ། ཆབ་མདོ་འདི་རེད། ཆབ་མདོ་སོང་སོང་ཚང་བྱམས་པ། བལ་ཡུལ་དོན་གཅོད་ཟུར་པ་སྡེ་དགེ་དོན་གྲུབ་རྣམ་རྒྱལ། ཉི་ཧོང་དོན་གཅོད་ཟུར་པ་རྒྱ་རི་པད་མ་རྒྱལ་པོ། དབྱིན་ཡུལ་དོན་ཟུར་ཚང་ཕུན་ཚོགས་དབང་རྒྱལ་ལགས། སྐུ་སྒེར་དྲུང་ཆེ་དང་ལྡི་ལི་བོད་ཁང་འགན་འཛིན་ཟུར་པ་རྡོ་མུ་རིན་པོ་ཆེ། ཨ་ནི་འདི་ནས་མ། བཀའ་བློན་སྐུ་བགྲེས་པ་སྐུ་བགྲེས་ཟུར་པ་སྡེ་དགེ་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་ལགས། ཨ་ནི། བྲག་གཡབ་ཧུ་ཐུག་ཐུག་བློ་ལྡན་ཤེས་རབ། བྲག་གཡབ་རིན་པོ་ཆེ་རེད་བ། ཨ་ནི། ལོ་མང་སྐུ་བཅར། སྐུ་སྲུང་བ་སྐུ་སྲུང་ཟུར་པ་ཀུན་དགའ་ལགས། ནམ་ཚར་ད་ཡོད་རེད་བ། དེ་སྣེ་ལེན་འགན་འཛིན་ཟུར་པ་མདའ་ཟུར་དགའ་བ་ཉི་བཟང་། བལ་ཡུལ་སྣེ་ལེན་འགན་འཛིན་ཟུར་པ་སྡེ་དགེ་སྐལ་བཟང་འཆི་མེད། བདེ་སྲུང་ལས་བྱེད་ཟུར་པ་ཨ་བུ་དགའ་དགའ། རིན་ཆེན་ས་འདུ་ཚང་། ད་དེ་ཚོ་གྲས་དངོས་གནས་ཅིག་ད་ལྟའི་བར་ད་འདི་ནང་ངས་མི་མང་པོ་ཚང་མ་བགྲང་ཐུབ་ཀྱི་མི་འདུག་ར། མང་པོ་ཞེ་པོ་ཅིག་ཡོད་ར། མིང་དེ་གས་དེ་ཡང་མིང་དེ་བགྲང་མ་ཐུབ་པ་དེ་གས་དང་དེ་གས་ངའི་མིང་མ་སྨོས་པ་དེ་གས་དེ་ཡང་ལྷག་སླེབས་པ་ཡོད་ན་དེ་གས་དེ་ལ་ང་དགོངས་སེལ་ཞུ་གི་ཡིན། ཨ་ནི། དངོས་གནས་ཅིག་ད་ལྟའི་གི་མདོ་སྟོད་ཀྱི་ཆུ་ཐབ་ལ་བྱ་རྒོད་རྣམ་རྒྱལ་རྡོ་རྗེ་ལ་སོགས་པ་ད་མང་པོ་དུས་ཚོད་སྐབས་དེ་དུས་1962ནང་ལ་ཡང་དངོས་གནས་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་མནའ་གན་ཆེན་མོ་རྟ་རྒོད་ཐུ་མོ་ཅིག་བཞག་ནས་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ཡིན་ཟེར་ནས་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་བཞག་ཡོད་རེད། ད་དེང་སང་བློ་བཟང་སེང་གེ་སླེབས་ནས་2011ནས་ད་ལྟ་བར་དུ་ག་རེ་བྱས་སོང་། ད་ང་ཚོ་ངས་དེ་རིང་ཞུ་དགོས་རྒྱུ་མཚན་དེ་རེད། ངས་སྐད་རྒྱག་རྟག་པར་སྐད་རྒྱབ་དགོས་ཡ་དེ་རེད་བ། ཡོད་མི་ཁ་ཤས་ཅིག་ང་ཚོ་སྤྱི་ཚོགས་ནང་ལ་ཡ་ཅིག་ཡིན་མདོག་མདོག་བྱེད་མཁན་དེ་འདྲ་ཡོད། ཅིག་ངའི་འཁྲིས་ལ་ན་པིག་ཀླུ་ཡོད་འགྲོ་མཁན་དེ་འདྲ་པར་རྒྱག་ན་ཞེད་ཅིག་པར་ནང་འཛུལ་ཡས་ཐད་ལ་ཞེད་སྣང་ཞེ་པོ་བྱེད་ཀྱི་རེད། ངས་ང་མ་དེ་མང་པོ་ང་དེ་འདྲ་དོ་སྣང་ཞེ་པོ་བྱུང་། ང་གད་མོ་ཤོར་མཁན་དང་དེ་གི་དེ་ལ་སྙིང་རྗེ། ད་ལྟ་ཡིན་ན་དེ་འདྲ་བྱེད་མཁན་ཡོད། དེ་གི་དེ་སྙིང་རྗེ་གི་འདུག་ངས་སྐད་རྒྱབ་དགོས་ཡ་དེ། ང་ཚོ་ཚང་མའི་ཁ་ལ་ཡ། བོད་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་ཟེར་ཅིག་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་བཞག་བཞག་པ་འདི་ང་ཚོ་གིས་འགན་ལེན་བསྟར་དགོས་ཀྱི་ཡོད་རེད། དེ་འདྲའི་ལག་ལེན་བསྟར་ན་འདི་གཏོར་བཤིག་བཏང་མཁན་འདི་ལ། མི་རིགས་གཅིག་གིས་རྒྱལ་བ་རིན་པོ་ཆེ་ཐག་ཉེ་པོ་ཡོད་མདོག་མདོག་བྱེད་མཁན་གཅིག་ཡིད་ཞུ་གི་ནམ་རྒྱུན་གཅིག་ཡིན་མདོག་མདོག་སྤྱི་ཚོགས་ནང་འདི་གི་འདི་འདི་དཔེ་ལས་གཞན་བསྡད་སོང་ཨ། མང་པོ་གཅིག་དེ་ད་ལྟ་ཡིན་ན་འདི་གི་བསྡད་སོང་ཨ། འོ་ངས་སྐད་རྒྱག་རྒྱུ་མཚན་འདི་ད་ལྟ་བར་དུ་ངས་སྐད་རྒྱབ་ཡིན། བློ་བཟང་སེང་གེ་གིས་དངོས་གནས་2011ནས་མི་མང་ལ་རྒྱལ་བ་རིན་པོ་ཆེ་ནས་བྱས་ནས་མི་མང་ལ་མགོ་སྐོར་ཚད་བརྒལ་བཏང་བྱས་མགོ་སྐོར་ཚད་མེད་བཏང་ནས། ད་ལྟ་ང་ཚོ་ད་མི་མང་བསླུས་པ་རེད། ད་བསླུས་པའི་གི་གྲུབ་འབྲས་ལྟ་དང་། བོད་མི་འདི་ཚོ་ག་རེ་བཟོས་སོང་། རྒྱལ་བ་རིན་པོ་ཆེ་གིས་ལ་དྭགས་ལ་ག་བ་ལ་ཅིག་ལ་ཡ་བོད་མི་སྒྲིག་འཛུགས་ར་ཕོ་ཁ་ཉན་ཆགས་ལུགས་ཡོད་ད་ཟེར་ནས་རྡོག་རྩ་གཅིག་སྒྲིལ་མ་བྱས་ན་ད་ལྟའི་བྱེད་སྟངས་དེ་བྱེད་སྟངས་བསྟན་ཆོད་ན་ད་བཟོས་སོང་ཨ། ར་ཕོ་ཁ་ལུགས་བཟོས་སོང་ཨ། བཟོ་མཁན་དེ་སུ་རེད་འདུག་ད་ལྟའི་གི་ཨོ་རྒྱན་སྟོབས་རྒྱལ་གྱིས་འགོ་ཁྲིད་པའི་གི་ད་མདོ་སྟོད་སྤྱི་འཐུས་20ཐམ་པ་དེ་རེད་བ། རེད་བ། ངས་རྟག་པར་སྐད་རྒྱག་ཡ་དེ་བློ་བཟང་སེང་གེ་གི་རྒྱབ་ལོགས་ལ་བསྡད་ནས། བཀའ་ཤག་ལ་སྟངས་འཛིན་བྱེད་ཡ་གི་ཚབ་ལ་ཁྲིམས་ཞིབ་པ་ཁྲིམས་ཞིབ་ལྷན་ཚོགས་ཀྱིས་བཀའ་ཤག་སྟངས་འཛིན་བྱེད་ཡ་གི་ཚབ་ལ། ཁོ་རང་ཚོ་ལ་སོ་སོ་ལ་གནོད་ཙང་། ད་པའི་ཁྲིམས་ཞིབ་པ་ལ་མ་འགྲིག་པ་དེ་བློ་བཟང་མཉམ་དུ་བསྡད། བློ་སེང་གེ་དང་མཉམ་དུ་ཁ་བསྒྲིགས་ནས་ད་ག་ད་དཔུང་བསྒྲིགས་ནས། དམངས་གཙོའི་ཀ་བ་གསུམ་གཏོར་རེད་བ། གཏོར་བཤིག་བཏང་པ་རེད་བ། གཏོར་བཤིག་བཏང་མཁན་ཁྱེད་རང་ཚོ་རེད་བ། ད་ལྟ་ག་རེ་ཟེར་གི་བ་རེད། ཁྲིམས་ཞིབ་པ་ཟུར་པ་ལ་མ་ཕན་རེད། རྫུན་མ་རེད། གཅིག་གཅིག་གཅིག་བྱས་ནས་ཞུ་གི་པའི་ཕུད་ཚར་བ་ཡིན་ཟེར་གི་བ་རེད་བ། ཕུད་ཡས་ཀྱི་ཐོབ་ཐང་མེད་བ། ཕུད་ཡས་ཀྱི་ཆོག་མཆན་མེད་བ། བཅའ་ཁྲིམས་རིན་པོ་ཆེ་ནང་ལ་གསལ་མེད་བ་མེད་རྒྱུ་གཅིག་ཁྱེད་རང་ཚོ་བྱས་པ་རེད་བ། ད་བྱེད་རྒྱུ་དེ་གི་ད་ངན་པ་སླར་གསོ་མི་དེ་གི་ཡར་བླངས་བྱས་ད་གང་ལྟར་བྱེད་ཡོང་གི་འདུག་བ། དེ་གི་ཚང་མ་རྒྱབ་བསྡད་མཁན་དེ་བློ་བཟང་སེང་གེ་སྐལ་རྡོར་ཨོ་རྒྱན་སྟོབས་རྒྱལ་གྱི་ཕྱོགས་དེ་གི་རེད་བ། ངས་རྟག་པར་སྐད་རྒྱག་གི་འདུག་ཨོ་རྒྱན་སྟོབས་རྒྱལ་ཟེར་མཁན་མི་དེ་ག་འདྲ་ཅིག་རེད། རེད་བ། ཨོ་རྒྱན་སྟོབས་རྒྱལ་གྱིས་རྒྱལ་བ་རིན་པོ་ཆེ་ལ་བསྟན་པ་བཤིག་མཁན་གྱི་སྟ་རེ་བཟོ་མཁན་རེད། སྟ་རེ་བཟོ་མཁན་ངོ་མ་རེད་ཟེར་འདི་འདྲའི་གི་མཚན་སྨད་ཅིག་ཞུ་ཡོང་གི་སྐབས་ལ། བློ་བཟང་སེང་གེ་ག་རེ་ག་འདྲ་བསྡད་སོང་། ཆུ་ཚོད་72མ་ཐོན་མ་ཐུབ་པ་ཅིག་ཀ་རེ་སྐོར་ཅིག་བསྡད་སོང་ཨ། ད་ལྟ་འདི་རྒྱབ་ད་ལྟ་འདི་མཉམ་དུ་ལངས་བསྡད་ཀྱི་འདུག་ཨ། འདི་གི་མི་འདི་ག་འདི། རེད་བ། ཆོས་དོན་བཀའ་བློན་ཟུར་པ་ཀརྨ་དགེ་ལེགས་ག་རེ་བྱས་སོང་། ལོ་སྟོབས་ན་འདི་དཔེ་ད་བོད་གཞུང་གི་གླ་ཆ་ཟས། དེ་ནས་དཔེ་ད་མིང་ལེན་གླ་ཆ་ཟས་རྐུབ་བཀྱག་སྒང་བསྡད་ནས། ཨོ་རྒྱན་སྟོབས་རྒྱལ་འདི་ལག་པ་ག་འདྲ་བཏང་སོང་། ག་འདྲ་བྱས་སོང་། ག་འདྲ་བཀབ་སོང་། རེད་བ། འདི་ང་ཚོ་མི་མང་གིས་ཤེས་དགོས་རེད། ད་ལྟ་ཡིན་ན་ཡང་ད་རྒྱལ་བ་རིན་པོ་ཆེ་གིས་དཔེ་ད་ དེ་འདྲ་ཞིག་པའི་སྐུ་ལས་བསྐྱོན་བཞག་པ་འདི་གཏོར་བཤིག་བཏང་ག་འགྲོ་གི་འདུག་བ། ད་དེ་ནིའུ་ཡོག་ལ་སློང་རྒྱག་ག་ཡོང་གི་འདུག་བ། མི་དེ་གས་དེ་ག་འདྲ་སློང་པེ་ཤ་སློང་ག་ཡོང་བ་ལ་ཁྱོད་ཚོ་ཡག་ག་བྱས་ནས་ཡོང་བ་ཁ་ཡ་མ་རེད་བ། རེད་བ། འོ་བྱས་ཙང་ངས་དེ་རིང་ཞུ་དགོས་ཡ་རྒྱུ་མཚན་དེ། འདུག་ཅེས་ཀྱི་བློ་བཟང་སེང་གེ་གིས་ད་ལྟ་བར་དུ་ལས་ཀ་བྱེད་སྟངས་ཅིག་ཡོད་རེད་བ། བོད་མིའི་སྒྲིག་འཛུགས་ཁོ་རང་གཏོར་བཤིག་བཏང་། དམངས་གཙོ་ཁོ་རང་གཏོར་བཤིག་བཏང་ནས་གང་ལྟར་ཁོ་རང་གི་བསམ་བློ་ཀུན་སློང་དེ་ག་རེ་གྲོད་ཁོག་ནང་ནས་ཁོ་རང་གྲོད་ཁོག་མ་རྒྱག་ཙང་ད་གང་ལྟར། བོད་མིའི་སྒྲིག་འཛུགས་གཏོར་བཤིག་དང་དམངས་གཙོ་གཏོར་བཤིག་དང་གང་ལྟར་ཁྲིམས་ཞིབ་པ་ཚང་མ་མར་ཁོ་རའི་འོག་ལ་བསྡད་ནས་ཁོ་རང་འདི་སྒང་ལ་མར་འདུག་སེ་བསྡད་བྱས་གང་ལྟར་བོད་མིའི་སྒྲིག་འཛུགས་ཟེར་མཁན་གྱི་རྩིས་བརྒྱབ་སོང་ཨ། འཆར་གཞི་འགྲུབ་མ་སོང་ཨ། ཀུན་སློང་ངན་པ་ཅིག་འཁྱེར། ཀུན་སློང་ངན་པ་ཅིག་འཁྱེར་ཡོང་དུས་སྒང་ལ་ཁོ་ག་དུས་ཡིན་འཆར་གཞི་འགྲུབ་ཀྱི་མ་རེད། གནས་ཆུང་ཆོས་རྒྱལ་ཆེན་པོ་གིས་བོད་ཟླ་དང་པོའི་གི་ཚེས་པ་10་ལ་ཡ་བཀའ་ལུང་ག་འདྲས་གནང་འདུག་རེད་བ། བདུད་སྣ་བདུན་གྱི་ཚོགས། བཀའ་ཡི་བློན་པོ་བདུད་སྣ་བདུན་གྱི་ཚོགས་དེ་ཁྱེད་རང་ཚོ་གི་ལས་འགན་འཁྱེར་ཤིག་ལབ་འདུག་བ། ལས་འགན་བྱེད་དགོས་རེད་ད། ལས་འགན་བྱེད་ཀྱི་མི་འདུག་གསུང་གི་ཡོད་རེད་བ། རྡོག་རྩ་གཅིག་སྒྲིལ་བྱེད་ཀྱི་མི་འདུག་རྒྱལ་བ་རིན་པོ་ཆེ་གིས་དཔེ་དེ་བཀའ་བཞིན་ཚུལ་བཞིན་སྒྲུབ་ཀྱི་མི་འདུག་ཟེར་གནས་ཆུང་ཆོས་རྒྱལ་ཆེན་པོ་གིས་ལུང་བསྟན་གསལ་པོ་བསྐྱོན་ཚར་སོང་ཨ། དེ་འདྲ་ཅིག་ལུང་བསྟན་བསྐྱོན་གྱི་བསྐྱོན་གྱི་ལ་ད་དུང་ཁྱེད་རང་ཚོ་ཧ་གོ་བཞིན་འཁྲབ་དུས་སྒང་ལ། ཁྱེད་རང་ཚོ་ལས་རྒྱུ་འབྲས་ཟེར་འགྲོ་གི་མ་རེད་ད། ཡག་ཅིག་ཡོང་གི་མ་རེད། དེ་གས་དེ་རེད་བ། གང་ལྟར་དོན་དག་ཡང་སྙིང་དེ་ངས་དེ་རིང་ཞུ་དགོས་ཡ་དེ་མི་མང་པོ་ཅིག་འཐོམ་བསྡད་མཁན་དེ་ཚོ་མང་པོ་ཅིག་ལ་ཡ། ད་ལྟ་བར་དུ། རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་གི་མཚན་ཐོག་འདིའི་འོག་ནས་བོད་ཆོལ་ཁ་གསུམ་ཟེར་ནས་རྡོག་རྩ་གཅིག་སྒྲིལ་སྐྱིད་ན་སྐྱིད་མཉམ་དུ་དགོས་ཀྱི་ཡོད་རེད། འདི་ཡོང་ས་འདི་ཡོང་སྟངས་ཀྱི་རྩིས་ཁུངས་བཅོལ་ས་འདི་རྒྱལ་བ་རིན་པོ་ཆེ་གིས་གཙོས་བོད་མིའི་སྒྲིག་འཛུགས་དེ་རེད། བོད་མིའི་སྒྲིག་འཛུགས་གཙོས་པ་ལ་དེའི་རྒྱལ་བ་རིན་པོ་ཆེ་གིས་བཞག་བཞག་པའི་གི་བཅའ་ཁྲིམས་རིན་པོ་ཆེ་དེ་རེད། བཅའ་ཁྲིམས་རིན་པོ་ཆེ་གི་དགོངས་དོན་གཞིར་བཞག་གི་འདིའི་ནང་དོན་གྱི་ཚིག་གྲུབ་དང་ཚིག་གྲུབ་བེད་སྤྱོད་ད་ག་རང་གཞིར་བཞག་བྱས་ནས་ང་ཚོ་བསྡད་མ་ཐུབ་པ་ཡིན་ན་ཡོང་ས་ཡོད་མ་རེད། དཔེར་ན། ཨོ་རྒྱན་སྟོབས་རྒྱལ་འགོ་ཁྲིད་པའི་གི་མདོ་སྟོད་སྤྱི་འཐུས་10། ཕྱོགས་བཞུགས་སྤྱི་འཐུས་10་དེ་གི་ད་10་དེ་གི་ག་བ་ཡོང་ས་འདུག་ཡོང་ཐུབ་ས་འདུག་བས། ཡོང་ས་ཡོད་མ་རེད། སྐད་ཆ་ག་རེ་མོ་ག་རེ་བཤད་པས་ན་ཡོང་ས་ཡོད་མ་རེད། རེད་བ། བློ་བཟང་སེང་གེ་གིས་མདང་དགོང་ནིའུ་ཡོག་ལ་སྐད་ཆ་ག་རེ་བཤད་ཀྱི་འདུག་ཧར་ཝར་ལ་ཡ། དཔེ་མཐོ་སློབ་ལ་དཔེ་ད་ཁྲིམས་ཀྱི་ཐོག་ལ་མཁས་པ་ཡིན་ཟེར་མཁན་མི་གཅིག་གིས་ད་གུ་ཡངས་བཏང་དགོས་རེད། གུ་ཡངས་བཏང་དགོས་རེད། སྐད་ཆ་བཤད་མཉམ་དུ་འགྲིག་དགོས་རེད། བཅའ་ཁྲིམས་རིན་པོ་ཆེ་སྐད་བཤད་ཀྱི་མི་འདུག་བ། 2011་ལ་རྒྱལ་བ་རིན་པོ་ཆེའི་སྐུ་མདུན་ནས་ག་རེ་བཤད་ཡོད་རེད། བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་གཞིར་བཞག་བརྩི་བཀུར་བྱས་ནས་ཁས་ལེན་བྱས་ནས་ལས་ཀ་བྱེད་ཀྱི་ཡིན་ཟེར་ཁ། སྲུང་མ་དམར་ནག་གཉིས་དཔང་དུ་བཙུགས། རྒྱལ་བ་རིན་པོ་ཆེའི་དཀྱིལ་ལ་བཞག་ཁས་ལེན་བྱས་ཡོད་རེད་བ། ད་སྐད་ཆ་ག་རེ་བཤད་ཀྱི་འདུག་2011་ལ་ཡ། འདི་གའི་ཚང་མ་གཏོར་བཤིག་དང་མཚན་སྨད་གཏོར་བཤིག་ད་ཅིག་ཁ་ཅིག་སྡུག་གི་ཡོད་མདོག་མདོག་ཅིག་སྐད་ཆ་བཤད་དགོས་རེད། ཆེ་ས་རྒྱ་མི་མཉམ་དུ་སྐད་བཤད་དགོས། ད་སྐད་ཆ་བཤད་དགོས་ཟེར་གྱི་འདུག་བ། བཅའ་ཁྲིམས་རིན་པོ་ཆེ་སྐད་བཤད་ཀྱི་མི་འདུག་བ། ད་ག་བ་ཕྱིན་སོང་། འབུམ་རམས་པ་ག་བ་ཕྱིན་སོང་ད། ཁྲིམས་ཀྱི་ཐོག་ལ་མཁས་པ་ཡིན་འབུམ་རམས་པ་དེ་ག་བ་ཕྱིན་སོང་། རྒྱ་ནག་གི་ཐོག་ལ་མཁས་པ་ཡིན་ཟེར་མཁན་དེ་མི་དེ་ག་བ་ཕྱིན་སོང་། ད་སྐད་ཆ་ར་བུ་ཁ་ལོ་བཤད་འགྲོ་གི་འདུག་བ། སྐད་ཆ་དེ་ཡང་ར་མ་ལུག་བཤད་འགྲོ་བསྡད་ཀྱི་འདུག་བ། ད་དེང་སང་སྤྱི་ཚོགས་ནང་ལ་ཡ། དོན་དག་ཡང་སྙིང་དེ། ཁོ་རང་རྒྱབ་སྐྱོར་བྱེད་མཁན་འདུག་ས་ལ་ག་ས་ག་ལ་ཕྱིན་བྱས་དངུལ་སློང་ག་ཕྱིན་བྱས་དངུལ་བཟོ་ཡ་མ་གཏོགས་གང་ཡང་མི་འདུག་བ། འདྲེ་ཁ་ཁྲམ་བསྡད་ཀྱི་འདུག་བ། འོ་ངའི་སྐད་ཆ་འདི་རེད། ད་ཞུ་དགོས་ཡ་སྐད་ཆ་རིང་པོ་རེ་ཆགས་སོང་རེད་བ། རྐང་བཙུགས་ནས་སྐད་ཆ་རིང་པོ་རེ་བཤད་པ་ཡིན། དེ་རིང་ངས་དུས་ཚོད་རིང་པོ་དེ་བཏང་པ་ཡིན། རྣམ་པ་ཚོ་ཡང་གསན་ཡ་ལ་སྐུ་ལས་ཕལ་ཆེར་ཡོད་ཀྱི་མ་རེད་བསམ་གྱི་འདུག་ཨ་ནི་ཕར་ཚུར་བརྒྱུད་སྐུར་གནང་ཡ་ལ་སོགས་པ་དང་ཨ་ནི་འདུག་བྱས་ཏེ་ཨ་ནི་ཤེར་མང་གནང་རོགས་གནང་ཞུ་ཡ་ཡིན། བཀའ་དྲིན་ཆེ།